དེ་དེ་ཤེས་ཀྱི་ཡོད། གནད་འགག་ཡོད་དེ། གང་ཟེར་ན་མི་དང་སེམས་ཅན་གྱི་ཁྱད་པར་གཙོ་བོ་དེ་ཀླད་པ་རེད། བསམ་བློ་བཏང་ཡིན། བྱས་ཙང་ཁོ་རང་བཞིན་གྱི་གཏན་ཁྲིམས་ཀྱི་འགྲོ་སྟངས་ཁོ་རང་ནང་ལོགས་ལ་སེམས་ཅན་གཞན་དག་དེ་ཚོ་ཁོ་རང་ཁ་ཐུག་ཁ་ཐུག་དགོས་ཡས་དེ་སྤྲད་བཞག་དུས་ད་ག་རང་ནི་དུས་ཚོད་ཐུང་ཐུང་ནང་ལངས་འགྲོ་བྱས་བཞག་ཡས་དེ་ཕན་གྱི་ཡོད་རེད། མི་ལ་དེ་ཕན་གྱི་ཡོད་མ་རེད། མི་དེ་ཀླད་པ་འཚར་ལོངས་བྱས་པའི་ཞེ་པོ་ཅིག་འགོར་ནས། ཨ་ནི་ག་ལེ་ག་ལེ་ཁོ་འཚར་ལོངས་དེ་དཔེ་དེ་གཞི་ནས་ཚུགས་ཀ་རྒྱག་ཡོད་དུས་ད་འདི་རྣམ་པ་ཚོ་མཁྱེན་ནས་ཡག་པོ་ཡོད། ཆོས་ལུགས་མ་དེ་བཟང་སྤྱོད་ལབ་དུས་ད་ཚན་རིག་དང་དེ་ཚོ་མཁྱེན་དགོས་རེད་བ། མི་གི་ཀླད་པ་གི་རི་མོ་དེ་ཚོ་ཁྱེད་རང་ཚོ་ཅིག་བལྟས་རེད། ཁོ་གཉེར་རེ་གཉེར་རེ་སེར་སུ་དེ་ཞེ་པོ་ཅིག་འདུག་བ། རི་དང་ལུང་པ་སོགས་འདྲ་བོ་གཉེར་རེ་སྐོར་དེ་ཞེ་པོ་ཅིག་ཡོད་རེད། ད་དེའི་ནང་ལ་དེ་ག་རེ་ཟེར་རེད། དབང་རྩ་ཕྲ་ཕུང་ཟེར་དེ་ཚོ། Neuron། Nerve cells། དབང་རྩ་ཕྲ་ཕུང་དེ་ཚོ་ད་ཁྲི་དང་འབུམ་དེ་འདྲ་ཡོད་རེད་ད། བྱས་ཙང་དེ་ཚོ་ཕྲ་ཕུང་གི་དབང་རྩ་གི་ཕྲ་ཕུང་སེལ་ཟེར་ཡོད་རེད་བ། སེལ་ཟེར་དེ་ཕྲུ་གུ་ཆུང་ཆུང་སྐབས་ཀྱི་དབང་རྩ་ཕྲ་ཕུང་གི་གྲངས་ཀ་དེ་དང་མི་ཡར་ཟེར་ལོ་དར་མ་སླེབས་ཟེར་མཁན་གྱི་དབང་རྩ་ཕྲ་ཕུང་གི་གྲངས་ཀ་དེ་ཚོ་ལ་མང་ཉུང་ཞེ་དྲག་ཁྱད་པར་ཡོད་མ་རེད་ཟེར་བ་རེད། དེ་ཐུགས་སྣང་གནང་དགོས་ཡོད་ཟེར་རེད། ཁྱད་པར་ག་རེ་ཡོད་ཟེར་ན། མཐུད་ཁ་རྒྱག་པ་རྒྱག་ཐུབ། ཕྲ་ཕུང་དེ་ཚོ་གཅིག་གཅིག་ལ་སྐད་ཆ་བཤད་དགོས། མཐུད་ཁ་རྒྱག་དགོས། སི་ནེབ་སིས་ཟེར་ཏེ། མཐུད་ཁ་རྒྱབ་ནས་སྐད་ཆ་བཤད་ནས་ཨེ་ནི་ཀོ་མུ་ནི་ཀེ་ཤན་བྱས་ནས་ཨེ་ནི་འགྲོ་དགོས་རེད་བ། དེ་ཉེ་ཆར་རང་ངེད་ཀྱི་ཀླད་པའི་སྐོར་ལ་ངས་དེབ་དེ་ཀློག་ནས་ད་དཔེ་དེ་ཕན་ཐོགས་པོ་ཞེ་པོ་བྱུང་སོང་། ང་ཚོ་ནང་ཆོས་ནང་ལ་ཡིན་ན་ད་ད་ལྟ་ངས་ཏོག་ཙམ་དེ་རྗེས་ལ་སླེབས་ཡོང་གི་རེད། སྒོམ་བརྒྱབ་ནས་གོམས་དགོས་རེད། ཡང་ཡང་བྱས་ནས་གོམས་ན་ཨེ་ནི་ཡག་པོ་ཆགས་ཡོད། ད་བཟང་སྤྱོད་ལབ་དུས་དེ་གནད་འགག་ཆེན་པོ་རེད་བ། གོམས་ན་ཨེ་ནི་ཡག་པོ་ཡག་པོ་འགྲོ་ཡོད་ཟེར་དེ་ད་གོམས་ཀྱི་གནད་འགག་གཙོ་བོ་དེ་དེ་རེད་བ། ད་དེ་ཡིན་པ་དེ་ཀླད་པའི་གི་འགྲེལ་བཤད་དེ་ནང་གསལ་པོ་ཞེ་པོ་ཅིག་བརྒྱབ་ཤག་ཕྲ་ཕུང་ཁོ་རང་གྲངས་ཀ་དེ་གཅིག་པ་གཅིག་རྐྱང་ཡོད་ན་མཐུད་ཁ་བརྒྱབ་ཡས་དེ། རེད་བ། མཐུད་ཁ་བརྒྱབ་ཡས་དེ་ད། ཆུང་ཆུང་སྐབས་ལ་དེ་ཉུང་ང་བྱས་རྒན་པ་སྐབས་ལ་མཐུད་ཁ་ཏོག་ཙམ་མང་ང་བརྒྱབ་ས་ཡོད་རེད། ཡིན་ན་མཐུད་ཁ་བརྒྱབ་ཡས་དེ་མགྱོགས་པོ་ཞེ་པོ་ཅིག་བརྒྱབ་ཡས་དེ། ལོ་ཆུང་ཆུང་སྐབས་ལ་བརྒྱབ་དགོས་རེད། དཔེ་དེ་སེ་ཀེན་གཅིག་ནང་ལ་ས་ཡ་མང་པོ་མཐུད་འགྲོ་བ་ཟེར་འདུག་ཧང་སང་ཡ་མ་རེད། གཅིག་མཐུད་ཡས་དེ་འདྲ་ཅིག་མཐུད་ཡས་འགོ་ཅིག་བཙུགས་དུས་ཞེ་པོ་ཅིག་མཐུད་ཕྱིན། མཐུད་ཕྱིན་ཨ་ནི་གང་འཚམ་ཅིག་མཐུད་བཞག་ཆོག་མང་པོ་ཅིག་ཆུ་མེད་པ་འབྲེལ་བ་གང་མེད་པ་ལས་ཀ་མེད་པ་ཆགས་ཨེ་ཤི་འགྲོ་གི་རེད་ཟེར་ཡང་། ད། མཐུད་ཁ་བརྒྱབ་བཞག་པ་དེ་ཚོ་བསྡད་མཁན་དེ་ཚོ་སུ་བསྡད་ཀྱི་ཡོད་ཟེར་ན། ཡང་ཡང་བེད་སྤྱོད་བཏང་ན་ད་འདི་བསྡད་ཡོད་ད། དཔེར་ན་ང་ཚོ་འདིར་དཔེ་བྱས་ན་དཔེར་ན་ལམ་ཁ་འདི་ནས་མར་ཤིང་ནགས་ཟེར་ནས་ལམ་ཁ་བརྗོད་ན། དེ་རིང་ལམ་ཁ་འདྲ་ཅིག་བཟོས་པ་ཡིན་ན་ཡང་འདི་མི་ཡང་ཡང་ཕྱིན་པ་ཡིན་ན་ལམ་ཁ་བསྡད་བསྡད་ཡོད་བ། ཡུན་རིང་པོ་མ་ཕྱིན་ན་ནི་དེ་ལོ་མ་དེ་ཚོ་ཟག་ནས་གཅིག་རེད་བ། དེ་རྙིང་ཆགས་ནས་གང་ལྟར་ཅིག་ལམ་ཁ་མེད་པ་ཆགས་འགྲོ་འདུག་བ། འོ་དེ་ནང་བཞིན་ཀླད་པ་གི་འགྲོ་སྟངས་ད་ག་ནང་བཞིན་རེད་འདུག་བ། བྱེད་དུས་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། ང་རང་ཚོ་གི་བཟང་པོའི་གི་སྤྱོད་པ་ཟེར་ན་གི་ཡག་ག་རིགས་དེ་ལ་ཡང་ཡང་བྱས་ན། ཀླད་པ་གི་འདི་གོམས་ནས་འདི་མཐུད་ཁ་བརྒྱབ་ནས་ལས་སླ་པོ་ཆགས་འགྲོ་འདུག་བསླབ་ཐུབ་དགོས་རེད། ད་མཐུད་ཁ་བརྒྱབ་ཡས་འདི་སྡུག་ས་ཅིག་ལ་བརྒྱབ་པ་ཡིན་ན། ཨེ་ནི་ཨེ་ཌིག་ཤན་ཟེར་ཏེ། ངན་པ་ལ་གོམས་ན་ཨེ་ཌིག་ཤན་ཆགས་འགྲོ་འདུག་ངན་གོམས་ཟེར་ཏེ་ལང་ཤོར་ཟེར་ཏེ་ཆགས་འགྲོ། ལང་ཤོར་ཟེར་ཏེ་ག་འདྲ་ཆགས་འདུག་ཟེར་ན་འདི་གནད་འགག་གལ་ཆེན་པོ་གཅིག་ཡིན། མཇུག་མ་ད་དུང་ད་ངས་ཞིབ་ཚགས་པོ་ཤེས་ཀྱི་ཡོད་མ་རེད། རྣམ་པ་ཚོ་ཡང་བསྐྱར་དོ་སྣང་བྱས་དང་། ལོ་ཁ་ཤས་ཀྱི་གོང་ལ་སེམས་དང་ཚེ་སྲོག་གི་ཚོགས་འདུ་ཨ་ནི་དྷ་རམ་ས་ལ་ཚོགས་པའི་སྐབས་ལ། ཝ་ཤིང་ཊོན་ནས་ཡིན་བསྡད་མཁན་གྱི་སློབ་གཉེར་ཁང་ཆེན་པོ་གཅིག་གི་འདི་རེད་ཤག་ངེས་སྟོན་པ་རེད་ཤག་ཨ་ཅག་ཅིག་དེ་ཨེ་ཌིག་ཤན་སྐོར་ལ་མཁས་པ་ཞེ་པོ་ཅིག་རེད་ཟེར། མོ་རང་གི་རྣམ་བཤད་འདི་ན་ག་རེ་བཤད་ཟེར་ན། མི་གི་ཀླད་པའི་རང་བཞིན་ཁོ་རང་ལ། སྤྱིར་བཏང་ཀླད་པ་ཡིན་ན་རེད། མྱོང་ཚོར་ཡིན་ན་རེད། གང་ལ་གང་འཚམ་སོ་སོ་སོ་སྲུང་སྐྱོབ་བྱེད་ཀྱི་ནུས་པ་དེ་དང་པོ་དེ་སྤྲད་བཞག་འདུག་བ། གང་ལ་གང་འཚམ། སྟབས་བདེ་ཐབས་བདེ་ཚད་དང་ལྡན་པ་ཞིག་བརྗོད་ན་གང་ལ་གང་འཚམ། བྱས་ཙང་ཀླད་པ་ཁོ་རང་རང་གི་རང་བཞིན་གྱི་གནས་ལུགས་དེ་བཞག་པ་ཡིན་ན་ཡང་གང་ལ་གང་འཚམ་ཁོ་རང་སྲུང་སྐྱོབ་བྱེད་ཡས། སོ་སོའི་གཟུགས་པོ་ལ་འཕྲོད་པ་ཡོད་ན་དང་དུ་ལེན་ཡས། མ་འཕྲོད་པ་ཡིན་ན་གཡུག་ཡས། དེ་ཡོད་རེད། ཡིན་ན་ཡང་དེ་ལ་ངོས་འཛིན་ཆ་འཇོག་མ་བྱས་པ་བྱས་ནས་སྡུག་ག་བྱེད་རིགས་ལ་ངན་གོམས་བྱས་པ་ཡིན་ན། ད་འདི་སྙིང་རྗེ་པོ་ཞིག་རེད། དཔེར་ན་ཆ་བཞག་པ་ཡིན་ན། ང་ཐ་མག་ཁྱོན་ནས་མ་འཐེན་མཁན་ཅིག་ཡིན་ན། ད་ངས་དེ་ག་ས་ཐ་མག་འཐེན་མཁན་རེད། དེ་ག་ས་ཁྱད་མཚར་ད་ཅིག་འཐེན་པ་ཡིན་ན་ག་བྱེད་ཀྱི་རེད། ཐེངས་དང་པོ་དེ་ལ་ཕལ་ཆེར་གཅིག་བྱས་ན་ཁྱེད་རང་ཚོ་ཉམས་མྱོང་ཡོད་མཁན་ཚོ་གསུངས་དང་། གཅིག་བྱས་ན་ཐ་མག་ཐེངས་དང་པོ་དེ་ཚོ་ཕལ་ཆེར་གློ་རྒྱབ་ཀྱི་རེད། ཡང་མིན་ན་ཞེ་པོ་ཟེར་མཁན་ཡོད་མ་རེད། གཅིག་བྱེད་ཀྱི་རེད་དེ། དེ་མ་འདྲ་བ་བཟོ་འདྲ་བོ། ཞེན་པ་ལོག་ཡས་བཟོ་འདྲ་བོ། ཆོག་ཤེས་དང་མི་ངན་བཟོ་འདྲ་བོ་ཅིག་བྱེད། འདི་ག་རེ་ཟེར་ཀླད་པས་ཀྱི་ལབ་ཀྱི་ཡོད་རེད། དེ་འདི་ཡག་པོ་ཡོད་མ་རེད་ཡོད་རེད། དེ་ཕན་ཐོགས་མ་རེད་ལབ་ཀྱི་ཡོད་རེད། ཐེངས་མ་གཅིག་གཉིས་དེ་འདྲ་བྱེད་ཀྱི་འདུག་བ། ད་དུང་ཨུ་ཚུགས་རྒྱབ་ཨུ་ཚུགས་རྒྱབ་ད་གང་ལྟར་དེ་ནས་ཀླད་པས་སྡུག་གྱོང་བྱེད་ལ། དངོས་གནས་རེད་འདུག་བ་དེ། གི་མ་རེད་ད། གང་འཚམ་བྱས་ནས་འཐེན་འཐེན་ནས་རོ། ད་ཀླད་པས་གི་ཟེར་གི་རེད། ཁ་སང་གི་ཡག་པོ་བྱས་ནས་མ་འཐེན་ཟེར་དུས་ཁྱོད་ཨུ་ཚུགས་རྒྱབ་སོང་བ་ཟེར། ད་ཁྱི་ཤོག་ད་ཁྱི་ཤོག་ལབ་གི་འདུག་བ། ཁྱེད་ཚོ་ཆང་རག་ཚོ་ལམ་ཤོག་བྱས་ནས་སྤང་མ་ཐུབ་རྒྱུ་མཚན་དེ་རེད། ད་དེ་ལ་ཉེན་ཁ་ཆེ་ཤོས་དེ་ག་རེ་ཡོད་ཟེར་ན། འདུག་སེ་བྱས་ནས་ལམ་ཤོར་ཕྱིན་དུས་ལམ་ཤོར་ཕྱིན་པ་དེ་སོ་སོ་ཧ་མ་གོ་ན། འདུག་སེ་ལམ་ཤོར་ཕྱིན་པའི་སྐབས་ལ། ད་གིན་ཀླད་པ་ཁོ་རང་གི་རང་བཞིན་ལ་ཡག་ག་སྡུག་ག་གི་དབྱེ་བ་ཕྱེ་ཤེས་རེད་བ། དེ་དབྱེ་བ་ཕྱེ་དུས་ཀྱི་ནུས་པ་དེ་ཉམས་འགྲོ་གི་ཟེར། ཁོ་ལས་ཀ་བྱེད་ཀྱི་མ་རེད་ཟེར། ད་ལས་ཀ་སུས་བྱེད་ཀྱི་ཟེར་ན་ལམ་ཤོར་གྱིས། བྱེད་དུས་ནི་ལམ་ཤོར་ཆགས། ར་བཟི། ཨ་ནི་ན་འདི་དེ་ནས་ཧ་གོ་མ་རེད། ངོ་ཚ་ཁྲེལ་ཡོད་ཡོད་མ་རེད། ད་ངས་དམིགས་སུ་མང་པོ་མཐོང་མྱོང་། ད་ཚ་མཐོང་མྱོང་། དེང་སང་དེ་སི་ཊལ་ཆེ་ཡོད་རེད། ཁོ་མ་དེ་བ་ཡིན་ན་ད་ལི་ན་འདི་དེ་ངས་མང་པོ་ཡོད་རེད། ཨོ་དེ་འདྲས་རེད། དུས་ཚོད་བྱེད་དུས་ད་དུས་ཚོད་རིག་དེ་ད་ཁྱབ་ཆེན་པོ་ཅིག་ལ་བསམ་བློ་བཏང་ན་ལམ་ཤོར་བྱས་ཏེ་ང་ཚོ་ཆང་དང་ཨ་རག་དེ་འདྲས་ཐ་མག་དཔེ་རྒྱག་ག་བྱས་པ་ན་འདི་སེམས་མ་རེད་ད། ག་རེ་ཡིན་ན་བྱ་སྤྱོད་ག་རེ་ཐོག་ནས་ད་ལམ་ཤོར་ཆགས་ཡོད། དཔེར་ན་ཀོ་ཧྥི་ཡིན་ན་ཀོ་ཧྥི་རྐྱང་དང་ཞིམ་པོ་བཙུགས་རྒྱབ་ནས་འཐུང་སྟེ། ཤ་ཡིན་ན་ཤ་ཚོད་མེད་ཟ་སྟེ། ལམ་ཤོར་གྱི་གཡའ་རེད་འདུག་བསམ། བྱེད་དུས་དུས་ཚོད་རིག་པས། ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བསླབ་པ་ལ། ད་ངས་དེ་གནད་འགག་ཆེན་པོ་མཐོང་གི་ཡོད། ལྷག་པར་དུ་བོད་པ་ལ་གནད་འགག་ཆེན་པོ་མཐོང་གི་ཡོད་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བསླབ་དགོས་རེད། ཡག་པོ་རེད། དེ་ནས་ལྷག་ལམ་སྤྱོད་བྱེད་དགོས་རེད། ཡག་པོ་རེད། སྤྱིར་བཏང་ཤེས་བྱ་ཡོན་ཏན་དགོས་རེད། ཡག་པོ་རེད། ཡིན་ན་ང་ཚོ་བོད་པའི་སྐད་ད་ལྟའི་གནས་སྐབས་འདི་ལ་མི་ཁོ་རང་ཐང་ཐང་ཅིག་དགོས་འདུག་བ། དང་པོ་མི་ཁོ་རང་སྐྱོང་རྒྱལ། གཟུགས་ཐང་ཐང་མེད་མཁན། ཀླད་པ་ཐང་ཐང་མེད་མཁན། ག་འདྲས་སེ་བཟང་སྤྱོད་སྤེལ་དགོས། ག་འདྲས་སེ་ཡར་རྒྱས་འགྲོ་དགོས། ར་ཤི་ཡ་ལུང་པ་ནང་ལོགས་ལ་ལེ་ནིན་ཟེར་མཁན་དེ་ཁོ་གདུག་རྩུབ་ཆེན་པོ་ཞེ་པོ་བྱུང་རེད་ཁོ། ཡིན་ན་ཁོ་རང་གཏམ་བཤད་གཅིག་གི་ནང་ལ་ཁོས་ག་རེ་ལབ་ཡོད་ཟེར་ན། ར་ཤི་ཡ་གི་མི་མང་ཡོངས་རྫོགས་ལུས་རྩལ་རྩེད་དགོས་ཡོད། ལུས་རྩལ་རྩེད་ནས་ལུས་ཐང་ཐང་ཡོད་མཁན་རྐྱང་རྐྱང་ཅིག་བྱུང་བ་ཡིན་ན་ལུང་པ་དེ་སྟོབས་ཤུགས་དེ་ལྡན་པ་ཆགས་རེད། ར་ཤི་ཡ་གི་མི་སེར་ཚང་མ་རྐང་པ་མགྱོགས་མགྱོགས། མིག་ཐང་ཐང་མེད་མཁན། རེད་བ། སྒལ་པ་གུག་གུག་ཡིན་མཁན་དེ་འདྲས་རྐྱང་རྐྱང་གི་ལུང་པ་ཐང་ཐང་ག་འདྲ་བྱེད་དགོས་རེད། དེ་འདྲའི་གཏམ་བཤད་ཞིག་ཡོད་རེད། དུས་ཚོད་རིག་ཅན་ཁོ་ལེགས་ཆ་ལེན་ཡས་འདུག་བྱེད་དུས་ད་ལྟ་ང་ཚོས་ཁོ་སེམས་དང་འབྲེལ་བའི་གི་བཟང་སྤྱོད་མང་པོ་ཅིག་བཤད་ཀྱི་ཡོད་རེད་དེ། དེ་ཡོང་བ་ལ་དང་པོ་ལུས་ཐང་ཐང་ཡོད་མཁན། ད་དེ་སྐོར་ར་རྒྱག་སྟངས་ཅིག་ད་ལུས་ཐང་ཐང་ཡོད་མཁན་ལ་ཡང་ཕྱོགས་གཅིག་ནས་ད་ཟས་དང་དུས་ཚོད་རིང་ལ་གཟབ་གཟབ་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་རེད། ཞེ་པོ་གལ་ཆེན་པོ་རེད། ང་ཚོ་མང་ཆེ་གི་ཁྲོད་དུ་ལྕེ་ལེ་འདི་ལ་ག་རེ་ཤེས་པ་ཁོ་རང་སུ་ཀྱང་མིག་བཙུམ་ནས་ཟ་རྒྱུ་རེད། ཁྲག་ཤེད་འཕར་གི་འཕར་གི་ལ་ཡང་བཀག་ཐུབ་མ་རེད། རེད་བ། བྱས་ཙང་ད་ལྟ་འདི་སྐྱབས་མགོན་རིན་པོ་ཆེ་གི་ཡ་རབས་བཟང་སྤྱོད་འདི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བསླབ་དགོས་ཟེར་ནས་ངའི་སེམས་པ་ལ་དཔེ་དེ་ང་འདུག་བསམ་སྟངས་དེ་ད་མི་མང་གི་ད་ང་ཚོ་མི་དཀྱུས་མ་གི་བྱེད་སྟངས་དེ་ནི་སྙིང་རྗེ་ཞེ་པོ་འཁྲུངས་ཀྱི་ཡོད་རེད། དངོས་གནས་བསམ་གྱི་འདུག་ད་ནང་ཆོས་ནང་ལ་ཅིག་ཡོད་རེད་བ། སེམས་ཅན་མ་རིག་པའི་དབང་དུ་སོང་བ་སྙིང་རྗེ་ཟེར་ཡོད། དངོས་གནས་དྲང་གནས་བསམ་བློ་བཏང་ན་ད། ཤེས་ཀྱི་ཡོད་ཟེར་ཡ་དེ་ཤེས་ཀྱི་ཡོད་མ་རེད། མང་པོ་ཞེ་པོ་ཅིག་ཤེས་ཀྱི་ཡོད་མ་རེད། སྙིང་རྗེ་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། ཡིན་ན་མ་ཤེས་པའི་དབང་གིས་ཁོ་རང་ལང་ཤོར་ཕྱིན་ནས་དེ་རང་བྱེད། བྱེད་དུས་ད་ལྟ་ཁྱེད་དང་བྱམས་སྙིང་རྗེ་ཟེར་ཡ་དེ་དཔེ་གི་གཞི་རྩ་དེ་ངའི་སྐད་ཆ་གཙོ་བོ་དེ་རེད། གཞི་རྩ་དེ་ཁོ་ཕྲུ་གུ་ཆུང་དུས་ནས་བྱས་ནས་གལ་ཆེ་ཤོས་དེ་ཕྲུ་གུ་དང་པོ་ད་ཀྱི་ངུ་ཡའི་སྐད་ཆ་ཞིག་ཡོད་བ། ཕྲུ་གུ་ངུ་ཡོང་དུས། ནང་ཆོས་རྒྱས་པོ་བཤད་རོགས་རྩ་ནས་ཟེར་གྱི་ཡོད་མ་རེད། ཌོ་ལར་འཁྱེར་ཤོག་རྩ་ནས་ཟེར་གྱི་ཡོད་མ་རེད། ཨོ་ད་བྱམས་བརྩེ་དགོས་ཟེར་གྱི་ཡོད་ཐག་ཆོད་ཚར། ད་རེད་དེ། དེ་འདྲས་ཀྱི་གཞི་རྩའི་གི་རང་བཞིན་དེ་དེ་འདྲས་ཀྱི་ཡོད་རེད་དེ་ནས་ག་ལེ་ག་ལེ་ཤེས་ཡོན་ཟེར་མཁན་དེ་གཅིག་ཡར་ཕྱིན་གཅིག་རག་ད་དུས་ཚང་མིའི་རྣམ་རྟོག་བཟོས་བཞག་རྒྱུ་རེད་བ་གཅིག་རག་དེ་ནས་ཤེས་ཡོན་ཟེར་མཁན་དེ་ད། འགྲེལ་བཤད་རྒྱབ་སྟངས་བྱས་རེད། དེང་སང་གི་སློབ་གྲྭ་ནང་ལོགས་ཡིན་ན་རེད། མཐོ་རིམ་སློབ་གྲྭ་ཡིན་ན་རེད། འབྲིང་རིམ་སློབ་གྲྭ་ཡིན་ན་རེད། ད་མང་པོ་ཅིག་གི་ནང་ལ་ཨེ་ཇུ་ཀེ་ཤན་ཁག་པོ་རེད། ལི་ཊི་རེ་སི་ཡོད་རེད། ལི་ཊི་རེ་སི་ཟེར་དུས་ཡི་གེ་ཀློག་ཡས་འབྲི་ཡས་དེ་ཚོ་ཤེས་ཀྱི་ཡོད། ཨེ་ཇུ་ཀེ་ཤན་ཟེར་དུས་ཀླད་པ་དང་སྙིང་ཟུང་འབྲེལ་ཐོག་ནས། རེད་བ། རྣམ་དཔྱོད་ཡོད་དེ་ངས་ཅིག་དང་སེམས་བཟང་པོ་ཡོད་དེ་ངས་ཟུང་འབྲེལ་ཡོད་མཁན་གྱི་མི་ཅིག་ཆགས་དགོས་རེད་བ། ད་དེ་ཁག་པོ་འདུག་ད་དེ་མེད་པ་ཡིན་ཙང་། རེད་བ། ཨ་ནི་ཡ་རབས་བཟང་སྤྱོད་བསླབ་དགོས་འདུག་ཟེར་སྐུ་མདུན་ཞེ་པོ་གསུངས་བསྡད་དེ་རེད། ད་དེང་སང་གི་སློབ་གཉེར་ཁང་མང་པོ་ནང་ལོགས་ལ་ཁོ་ཀླད་པའི་གི་གནས་ལུགས་བསླབ་ཡས་དེ་ཆ་ཚང་བ་ཅིག་ད་ཡོད་མ་རེད་དེ། ད་ཡིན་ན་ཁོ་ཨིན་ཊེ་ལི་ཇེན་སི་ཟེར་བ་བ་དེའི་བསླབ་ཡས་དོན་དག་ལ་ད་སློབ་ཚན་མང་པོ་ཅིག་བྱས་ནས་གང་ལ་གང་འཚམ་ཡོད་རེད་དེ། ད་སེམས་བཟང་དུ་བཏང་ཡས་ཀྱི་བརྩེ་སེམས་བྱས་དང་དུས་ཚོད་རིག་པའི་སློབ་སྦྱོང་བསླབ་མཁན་ཧ་ལམ་ཡོད་མ་རེད། ཡོད་མ་རེད། ཆོས་ལུགས་ཀྱི་དད་པ་དེ་ག་ལེ་ག་ལེ་ཉུང་རུ་ཕྱིན། ཉུང་རུ་ཕྱིན་དུས་ནི། Throw away the baby with the bathtub ཟེར་བ་ནང་བཞིན་རེད། ཁོ་ཆོས་ལུགས་ཀྱི་དད་པ་དེ་མར་ལངས་དུས་དེ་ནི་སྙིང་རྗེ་དེ་ཆོས་ལུགས་ནང་འདུས་ཀྱི་འདུག་བ་ཟེར། དེ་ཆོས་ཡོད་མ་རེད་ཟེར། གཡུག་ཆོག་ཟེར། སྙིང་རྗེ་དེ་ཚང་མ་ཆོས་ལུགས་མཉམ་གཡུག་བཞག་ནུབ་ཕྱོགས་དེ་བ་ཡིན་ད་ཡོད་མ་རེད། དེ་མེད་པའི་རྒྱུ་དེ་ལ་ཁོ་ཡང་ཐབས་ ཆས་གཞན་དག་ཅིག་ཡོད་ན་ཡག་པོ་རེད་བ། དེ་གལ་མེད་པ་བྱས་ཨ་ནི་ཧོན་རྦད་དེ་ཐོར་བསྡད་ཀྱི་མ་གཏོགས་རྒྱུག་རྒྱུག་རྒྱུག་ཨ་ནི་ཕང་རྦད་དེ་བྱས་བསྡད་ཀྱི་མ་གཏོགས་ཁྱད་ཀྱི་མི་འདུག་བ། དེ་འདྲས་ད་བསམ་བློ་བཏང་ཡོང་དུས་ཅིག་བྱམས་པ་སྙིང་རྗེ་དགོས་ཡས་དེ་རྩ་བའི་སོ་སོ་གི་བའི་ཡོ་ལོ་ཇི་ཀལ་སོ་སྐྱེ་དངོས་རིག་པ་རང་གི་ཐོག་ནས་ལུས་ཀྱི་གནས་སྟངས་རང་གི་ཐོག་ནས་དགོས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། ད་དེ་རྣམ་པ་ཚོ་གིས་རིམ་པས་རིམ་པས་ད་ཡོང་འབབ་ཁོ་རེད་དེ་ད་ཁོ་ཁོ་རུ་ཁོ་རུ་ལ་ཁོ་སྤྱི་པའི་གི་དེ་སྒྲིག་འཛུགས་ཐོག་ནས་བྱེད་ཀྱི་ཡོད་ན་ཡང་བྱེད་ཀྱི་མེད་ན་ཡང་སོ་སོ་རང་གིས་སྒོམ་བྱས་ནས་དཀའ་ལས་ཁག་པོ་དེ་འདྲ་རྒྱབ་མ་ཤེས་ན་ཡང་ཞོགས་ཀས་ཡར་ལངས་ནས་སྐར་མ་4-5་ཅིག་འཇམ་ཏིང་ཏིང་བསྡད་ཅིག་བསམ་བློ་ཡག་ས་ཅིག་ལ་ད་སྨོན་ལམ་རྒྱབ་ན་ད་ང་ཚོ་ཁོ་བསོད་ནམས་ཆེན་པོ་ཡིན་ཙང་སྨོན་ལམ་རྒྱབ་ཡས་རིགས་འདྲ་མི་འདྲ་ཡོད་རེད་བ། ཁྱད་ཆོས་དེ་ཚོ་བསམ་བློ་དང་ལྷོད་ཤིག་ཤིག་ཅིག་དེ་དེ་རིང་ངས་མི་ཚེ་འདི་ག་འདྲས་སྐྱེལ་དགོས་ན་ཡག་པོ་ཅིག་བྱེད་ཀྱི་ཡིན་ད། ཁོ་སློབ་ལས་ཀ་ད་སློབ་གྲྭ་ཕྲུ་གུ་དེ་ཚོ་རེད། དགེ་རྒན་རེད། ལས་བྱེད་རེད། སུ་ཐུག་པ་ཡིན་ན་སུ་ཚང་མ་སྐྱིད་པོ་ཡོད་པ་ཅིག་བཟོ་གི་ཡིན་ད་ཟེར་གི་ཟེར་རོགས། ད་དམ་བཅའ་ག་རེ་ཡིན་ན་འདི་བྱེད་ཅིག་བྱས་བ། ཨ་ནི་དགོང་དག་ཉལ་ཁ་ལོག་པ་ཡང་བསྐྱར་ཞིབ་ཅིག་བྱས་ག་འདྲས་བྱས་འདུག་ཅེས་འདུག་ཟེར་འདུག་ཟེར་ནས་ཕྱི་ནས་ག་འདྲས་ངས་ག་ལབ་དགོས་ཟེར་ན་འདུག་ཟེར་ནས་ནང་ཆུ་བློ་ཁ་ཕྱོགས་ནས་བསམ་བློ་བཏང་ཡ་རིག་པ་ཅིག་བསྒྲིམས་ནས་ཅིག་བརྟག་དཔྱད་ཅིག་བྱས་ད། བདེ་སྐྱིད་ག་འདྲ་ཞིག་དགོས་འདུག་ཞེ་པོ་ཅིག་ཁྱད་པར་ཡོད་རེད། ནང་གི་བདེ་སྐྱིད་ཟེར་དུས། ཁོ། བདེ་སྐྱིད་དངོས་གནས་དེ་རེད། ཕྱི་ལོགས་དེ་ཕྱི་ལོགས་ལ་བལྟས་ནས་བཏོན་ཏེ་ཡོད་ཙང་། ཁོ་མཐུན་རྐྱེན་དེ་ཡོད་དུས་བདེ་སྐྱིད་ཡོད་རེད། ཁོ་མཐུན་རྐྱེན་མེད་པ་ད་བསྡད་མ་སོང་ཤག་མི་ཁ་ཤས་ང་ལ་དྲིས་དྲིས་མྱོང་། དགེ་བཤེས་ལགས། Do you live alone? ཟེར་འདུག་ཁ་ཤས་ཧང་སང་སང་ཞིག་དྲིས་འདུག་ཁྱེད་རང་གཅིག་པུ་བསྡད་ཀྱི་ཡོད་རེད། ང་ཚོ་ཧང་སང་བ་ཁྱད་མ་རེད་བ། གཅིག་པུ་བསྡད་ཀྱི་ཡོད་རེད། ཁྱེད་རང་གཅིག་པུ་བསྡད་ནས་ཉོབ་གི་མི་འདུག་ཟེར། ང་ཉོབ་པའི་དུས་ཚོད་མི་འདུག་ཟེར་བ་རེད། ངས་མོར་ཞུ་ཤེས། ད་བསམ་བློ་བཏང་སྟངས་རེད་འདུག་བ། ཁོ་ན་ནུབ་ཕྱོགས་ཚོ་གིས་མི་མཉམ་དུ་གཅིག་བསྡད་དུས་འགྲོགས་ནས་གཅིག་སྐད་ཆ་ག་རེ་ག་རེ་ཞིབ་པོ་གཅིག་བཤད་ནས་འགྲོ་མ་བསྡད་ན་བསྡད་མི་ཤེས་མཁན། དཔེ་ཆ་ནང་ལ་འདི་ཡང་ཡོད་རེད། ནང་ཆོས་དཔེ་ཆ་ནང་མེད་པ་མ་རེད། ད་ནང་ཆོས་ནང་ལ་གཅིག་པུར་སྡོད་མི་ཚུགས་པ་ཀུན་དང་འགྲོགས་མི་ཤེས་པ་ཟེར་བཀའ་བཀྱོན་ཡོད་རེད། ད་དེང་སང་མི་ཏག་ཏག་ཧོར་བསྡད་ཡོད་རེད་བ། གཅིག་པུར་སྡོད་མི་ཤེས་པ་དེ་སོ་སོ་གཅིག་པུ་འཇམ་ཐིང་ཐིང་བསྡད་ན་བསྡད་སྟངས་མ་ཤེས། ཡང་སོ་སོ་གཅིག་པུ་བསྡད་སྟངས་མ་ཤེས་ན་མི་གཞན་དག་མཉམ་དུ་བསྡད་སྟངས་ཤེས་དགོས་རེད། དེས་བསྡད་མི་ཤེས། གཅིག་པུར་བསྡད་མི་ཚུགས་པ་ཀུན་དང་འགྲོགས་མི་ཤེས་པ་ཟེར། ད་དེ་འགྲིག་གི་མེད་པ་ཡིན་ཙང་ད་གཅིག་པུ་བསྡད་ན་བསྡད་ཚུགས་དགོས་རེད། གཅིག་པུ་བསྡད་ཚུགས་དགོས་ན་གཞན་དང་འགྲོགས་ཤེས་པ་དེ་ཡོད་མེད་ལ་ད་ཡ་རབས་བཟང་སྤྱོད་ཟེར་དགོས་རེད། དེ་ཡང་ཁོ་མཐོང་ཡས་མེད་པའི་སྐད་ཆ་མང་པོ་བཤད་མི་དགོས་པ་བྱས། གནས་སྐབས་རིང་དངོས་སུ་མཐོང་ཡོད་པ་ཞིག་ཡ་ཟེར་ནས་སྐད་ཆ་བཤད་ན་རེད་བ། ཁོ་ད་ག་ཟེར་བ་རེད། ད་བྱམས་པ་སྙིང་རྗེ་གི་སྙིང་བསྡུས་རེ་བཤད་ན་དེ་འདྲ་རེད། Social Emotional Ethical Learnings། ད་དེང་སང་ང་ཚོ་གི་སློབ་ཚན་དེ་ཁ་ཡིག་དེ་ལ་བོད་ཀྱི་ཁ་སང་དགེ་བཤེས་བློ་བཟང་བསྟན་འཛིན་ལགས་ཀྱིས་འགྲེལ་བཤད་བརྒྱབ་པ་ནང་བཞིན། Social Emotional Ethical Learnings ཟེར་དེ་ལབ་ཀྱི་ཡོད་རེད། སོ་ཤལ་ཟེར་དུས་ཁོ་སྤྱི་ཚོགས་ནང་ལ་བསྡད་མཁན་མི་གཅིག་ཡིན་ཙང་། ཁོ་སྤྱི་ཚོགས་ནང་བསྡད་དགོས་མེད་ན་ཁག་རེད། སྤྱི་ཚོགས་ནང་ལ་བསྡད་དགོས་ཡོད་ཙང་ཨ་ནི་སྤྱི་ཚོགས་ནང་ལ་འཆམ་མཐུན་ག་འདྲ་བྱེད་དགོས་འདུག་དེ་གཅིག་ཤེས་དགོས་རེད་ཟེར་བ་རེད། Social Intelligence ལབ་ཀྱི་ཡོད་རེད། གཉིས་པ་དེ་Emotional Intelligence ལབ་དུས་སོ་སོ་ལ་གཅིག་མི་ཚེ་ནང་ལོགས་ལ་ཧང་ཧུབ་ཞེ་པོ་ཡོང་བསྡད་མཁན་ཅིག Ups and downs ཞེ་པོ་ཡོང་བསྡད་ཅིག་འདུག་བ། དགའ་ན་དགའ་ཆོག་ཆོག་སྡུག་ན་སྡུག་ཆོག་ཆོག་ཧང་ཧུབ་ཞེ་པོ་ཡོང་བསྡད་དེ་རང་གི་མྱོང་ཚོར་ཨི་མོ་ཤན་སྒང་ལ་ཡོང་གི་ཡོད་རེད།